དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། ད་འགོག་པ་ལབ་ན་འགོག་བདེན་རེད། བདེན་པ་བཞིའི་ནང་གི་འགོག་བདེན་ཟེར་ཟེར། འགོག་བདེན་ཟེར་དེ་ཏན་ཏན་གི་ང་ཚོའི་སྡུག་བསྔལ་བདེན་པའི་རྒྱུ་ལས་དང་ཉོན་མོངས། ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གིས་མཚོན་པའི་དེ་ནས་རྩ་ཉོན་དྲུག་དང་ཉེ་ཉོན་20ཟེར་ཡ་གི་དེ་འདྲའི་གི་གྲངས་ཀ་འདྲེན་གྱི་ཡོད་རེད། འོ་དེ་འདྲའི་གི་རྩ་བར་གྱུར་པའི་བདག་འཛིན་གཙོ་བོར་གྱུར་པའི་འོ་དེ་འདྲའི་གི་ལས་དང་ཉོན་མོངས་ལ་སོགས་པ་དེ་དག་སྤང་དགོས་གི་རེད། མེད་པར་བྱེད་དགོས་གི་རེད་ཟེར་ཡ་དེ་རེད། དེ་མེད་པར་བྱེད་ཡོང་དུས་ནས་དེ་ཟད་འགྲོ་གི་རེད། དེ་ཟད་པར་བྱེད་དགོས་གི་རེད། འོ་དེ་གཙང་མ་བཟོས་ནས་ཟད་པར་བྱས་སོང་ན་དེ་འདྲའི་ཟད་ཆ་ཟེར་ཡ་དེ་འགོག་བདེན་ཟེར་ཡ་ཟེར་གྲུབ་ཀྱི་ཡོད་རེད་ཟེར་ཡ་གི། འགོག་པ་མངོན་དུ་བྱ། དེ་འདྲའི་འགོག་བདེན་དེ་ཉིད་རང་རྒྱུད་ལ་ཐོབ་པ་བྱེད་དགོས་གི་རེད་ཟེར་ཡ་གི། འོ་དེ་ནི་འགོག་པ་མངོན་དུ་བྱ་ཟེར་ཡ་གི། འོ་དེ་འདྲའི་ཟིག་གསུངས་བཞག་ད་འགོག་པ་མངོན་དུ་བྱ་ན་ག་འདྲས་བྱས་ནས་མངོན་དུ་བྱེད་དགོས་གི་རེད་ཟེར་འོང་དུས་ནས་དེའི་རྗེས་སུ་ད་ལམ་གྱི་བདེན་པ་དེ་ངོས་འཛིན་འོང་དགོས། འགོག་བདེན་དེ་ཉིད་ཨ་ནི་མངོན་དུ་བྱེད་པ་ལ་ལམ་གྱི་བདེན་པ་དེ་ཉིད་ངོས་འཛིན་འོང་དགོས་རེད། དེ་ཡང་དུས་ད་ལམ་བསྒོམ་པར་བྱའོ་ཟེར། ལམ་བསྒོམ་པར་བྱའོ་ཟེར། བྱས་ཙང་འགོག་བདེན་ཐོབ་པ་ལ་འགོག་བདེན་གང་ལ་བརྟེན་ནས་ཐོབ་དགོས་རེད་ལབ་ན་ལམ་བདེན་ལ་བརྟེན་ནས་ཐོབ་དགོས་རེད། བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཐོབ་དགོས་རེད། དེ་ཡིན་དུས་དེའི་རྗེས་སུ་ག་རེ་ཟེར་ན་འགོག་བདེན་ཐོབ་བྱེད་ཀྱི་རྒྱུ་དེ་ངོས་བཟུང་དུས་ནས་ད་དེ་འདྲའི་གི་འགོག་པ་དེ་ག་འདྲས་བྱས་ནས་ཐོབ་ཀྱི་རེད་ལབ་དུས། ཨ་ནི་ལམ་གྱི་བདེན་པ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ཡ་གི་འགོག་བདེན་དང་ལམ་བདེན་གཉིས་ཀ་དེ་ད་བརྟེན་པ་རྒྱུ་འབྲས་སུ་གསུངས་བཞག་རེད། བྱས་ཙང་དང་གི་སྡུག་བསྔལ་བདེན་པ་ཟིག་ངོས་བཟུང་ནས་སྡུག་བསྔལ་ཤེས་པར་བྱའོ་ཟེར་ནས་སྡུག་བསྔལ་གྱི་ངོས་བཟུང་དུས་ནས་ད་སྡུག་བསྔལ་དེ་ག་འདྲས་བྱས་ནས་བྱུང་བ་རེད་ལབ་དུས་ནས་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་གི་དེ་གཉིས་རྒྱུ་འབྲས་དུ་གསུངས་སོང་བ། དེ་ནང་བཞིན་བྱས་ན་ད་དེ་འདྲའི་གི་སྡུག་བསྔལ་དེ་ཉིད་ཟད་པའི་ཟད་ཆ་འགོག་བདེན་ཟེར་ཡ་དེ་དེ་འདྲའི་ཟིག་ཡོད་ན་དེ་ག་འདྲས་བྱས་ནས་ཐོབ་དགོས་གི་རེད། རྒྱུ་ག་འདྲས་བྱས་ནས་ཐོབ་དགོས་གི་རེད་ལབ་དུས་ནས་ཨོ་ད་ལམ་གྱི་བདེན་པ་བསྒོམ་པར་བྱའོ། ད་ལམ་བདེན་བསྒོམ་པ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ཡ་གི་དེ་ནས་ལམ་བདེན་དེ་བདེན་པ་བཞིའི་ནང་གི་བདེན་པ་ཐ་མ་དེ་ལམ་བདེན་དེ་ངོས་བཟུང་སོང་བ་རེད། ད་ལམ་བདེན་ཟེར་ཡ་དེ་ནས་ག་འདྲས་ཟིག་དགོས་གི་འདུག་ལབ་ན་ལམ་བདེན་གྱིས་འགོག་བདེན་ག་འདྲས་བྱས་ནས་ཐོབ་པར་བྱེད་ཀྱི་རེད། འོ་དེ་ཐོབ་པར་བྱེད་ཀྱི་རེད། དེའི་ཉོན་མོངས་ག་འདྲས་བྱས་ནས་ཟད་པར་བྱེད་ཀྱི་རེད་ལབ་དུས་ལམ་བདེན་ཟེར་ཡ་དེ་གཙོ་བོ་དེ་ད་བདག་མེད་རྟོགས་པའི་ཤེས་རབ་དེས་མཚོན་པའི་ད་མི་རྟག་པ་དང་། དེ་ནས་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པ་ལ་སོགས་པའི་འོ་དེ་འདྲའི་གི་ཤེས་རབ། འོ་དེ་ལ་གཙོ་བོ་ངོས་འཛིན་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་དེ་ནས་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16རྟོགས་པའི་བློ་ལབ་ན་འགྲིག་གི། བདག་མེད་རྟོགས་པའི་ཤེས་རབ་ལབ་ན་འགྲིག་གི། དེས་འོ་དེ་ནས་ག་རེ་ཟེར་ན་འགོག་པ་དེ་ཉིད་ཐོབ་པར་བྱེད་ཀྱི་རེད། དེས་འགོག་པ་དེ་ཉིད་ཐོབ་པར་བྱེད་སྟངས་ག་རེ་རེད་ལབ་ན། ད་ག་རེ་ཟེར་ན། ང་ཚོའི་སྡུག་བསྔལ་བདེན་པའི་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པའི་ནང་གི་ལས་དང་ཉོན་མོངས་གཉིས། ལས་དེ་གྲུབ་བྱེད་ཀྱི་རྒྱུ་ནི་ཉོན་མོངས་བདག་འཛིན་རྩ་བ་ཡིན་ཙང་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་ལ་བརྟེན་ནས་བྱུང་བ་ཡིན་ཙང་ནི། བདག་འཛིན་དེ་བློ་ཕྱིན་ཅི་ལོག་པ། འོ་དེ་ནི་ཞེན་ཡུལ་མེད་པ། ཁོས་བཟུང་བ་ལྟར་དུ་མེད་པ། དེ་ཡིན་དུས་དེ་འདྲའི་བདག་འཛིན་དེས་བཟུང་བ་ལྟར་དུ་མེད་པར་རྟོགས་པའི་བློ་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་དགོས་རེད། བྱས་ཙང་དེ་དེ་འདྲའི་གི་བདག་འཛིན་དེས་བཟུང་བ་ལྟར་དུ་མེད་པར་ཡང་ནས་ཡང་དུ་བསྒོམ། ཡང་ནས་ཡང་དུ་བསྒོམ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 ་ནས་སོང་བ་ཡིན་ན། མཐར་ཟིག་ག་དེ་ནས་བདག་འཛིན་དེ་ཉིད་ཀྱི་ཁོ་རང་གི་ཞེན་ཡུལ་མེད་པ་བློ་ཕྱིན་ཅི་ལོག་ཡིན་དུས། འོ་ཁོ་རང་གི་དེ་ནས་འཛིན་སྟངས་འགལ་བ་དེའི་ལྡོག་ཟླ་དེ་བསྒོམ་བསྒོམ་དུས་ནས་ཁོ་རང་དེ་དེ་ནས་ཆུང་འགྲོ་བ་དང་། འོ་དེ་ནས་ཁོ་རང་ཉམས་མོད་པར་གྱིས་འགྲོ་ཡོད་པ། འོ་དེ་ལྟ་བུ་ཟིག་རེད། དཔེར་ན་ད་མེ་གི་ལྡོག་ཕྱོགས་དེ་ཉིད་ཆུ་རེད་བ། དེ་ཨ་ནི་གྲང་བའི་ལྡོག་ཕྱོགས་དེ་ཉིད་ཚ་བ་རེད། ཚ་བ་ག་ཚོད་ཆེ་རུ་འགྲོ་འོང་ན་ནི་གྲང་བ་དེ་ཉིད་ཁོ་རང་རིམ་གྱིས་རིམ་གྱིས་ཟད་འགྲོ་གི་འདུག་བ། འོ་དེ་ནས་ཚ་བ་དེ་མེད་སོང་བ་ཡིན་ན་གྲང་བ་དེ་ཉིད་ཆེ་རུ་ཆེ་རུ་འགྲོ་གི་འདུག་བ། འོ་དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་དེའི་ངོ་བོ་ཇི་ཙམ་འཕེལ་ན་དེ་ནི་བདག་འཛིན་དེའི་ཤུགས་ཆུང་རུ་ཆུང་རུ་འགྲོ་ནས་མཐར་དེ་བདག་འཛིན་ཟད་འགྲོ་བ། བདག་འཛིན་ཟད་སོང་བ་ཡིན་ན་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་དེ་ཟད་ཐམ་འགྲོ་དགོས་རེད། སྡུག་བསྔལ་ཟད་པར་བྱེད་པ་ལ་དེ་ནི་དེའི་རྒྱུ་བདག་འཛིན་དེ་ཉིད་ཟད་དགོས་རེད། འབྲས་བུ་དེ་ཟད་པར་བྱེད་པ་ལ་གཏན་ནས་མེད་པར་བྱེད་པ་ལ་དེའི་རྒྱུ་དེ་ཉིད་མེད་པར་མ་བྱས་ན། རྒྱུ་དེ་རྩ་བ་མེད་པར་མ་བྱས་ན་འབྲས་བུ་དེ་དུས་ནམ་ཡང་ཟད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ནི། འོ་ལགས་སོ། ང་ཚོའི་སྐྱེ་དངོས་འཇིག་རྟེན་གྱི་སྐྱེ་དངོས་ཡིན་པ་ཡིན་ན་ཡང་རྒྱུ་མེད་པར་མ་བྱས་པ་དེ་འབྲས་བུ་ཟད་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོའི་རྩྭ་དང་རྩི་ཤིང་ནགས་ཚལ་ལ་སོགས་པ་དེ་རྩ་བ་ནས་བཀོག་མ་བཞག་ཡིན་ན། རྩ་བ་ཁོ་རང་མེད་པར་བཟོས་མ་བཞག་ཡིན་ན། མགོ་ནས་ཏོག་ཙམ་བཏབ་བཞག་ན་ཡང་ལམ་སང་སྐྱེ་ཡོང་གི་འདུག་བ། འོ་དེ་ནང་བཞིན་གྱིས་ནི་སྡུག་བསྔལ་བདེན་པ་དེ་ཡང་རྩ་བ་ཁོ་རང་མེད་པར་མ་བྱས་ཡ་ཡིན་ན། འོ་ད་ག་རང་མགོ་སྙོམས་པ་ཙམ་གྱིས་གནས་སྐབས་ཀྱི་སྡུག་བསྔལ་གྱི་མགོ་སྙོམས་པ་ཙམ་གྱིས་སྡུག་བསྔལ་མེད་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ནི་ང་ཚོའི་རྩ་བ་བདག་འཛིན་དེ་ཉིད་མེད་པར་བཟོ་དགོས་ཀྱི་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་ཀྱིས་དུས་སུ་བྱས་ནས་ཡང་ནས་ཡང་དུ་བསྒོམས་ན་བདག་འཛིན་དེ་ཉིད་རིམ་པས་རིམ་པས་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་ནས་མཐར་ཟད་འགྲོ་གི་རེད། དེ་ཟད་སོང་བ་ཡིན་ན་དེའི་འབྲས་བུ་སྡུག་བསྔལ་དང་བཅས་པ་མེད་འགྲོ་གི་རེད་ཟེར། འོ་དེ་འདྲའི་ཟིག་ག་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་བདག་འཛིན་ཟེར་ཡ་དེ་ང་ཚོ་གཙོ་བོ་ག་འདྲ་ཟིག་ག་ངོས་འཛིན་གི་འདུག་དེ་འདྲའི་བློ་ཕྱིན་ཅི་ལོག་བདག་འཛིན་ཟེར་ཡ་དེ་ག་འདྲ་ཟིག་ག་ངོས་འཛིན་གི་དགོས་གི་འདུག་ལབ་དུས། བདག་འཛིན་དེ་ང་རང་ཚོ་ངམ་ངམ་ཤུགས་ཤུགས་གི་དེ་ནས་ཐོག་མ་མེད་པ་ནས་ཡོང་བསྡད་ཡོད་པ། ང་རང་ཚོ་དེའི་དབང་གིས་འཁོར་ནི། འོ་དེ་ནས་འཁོར་བ་ལ་དེའི་དབང་གིས་འཁོར་ནི་འགྲོ་བསྡད་ཡོད་རེད། དེ་ཡིན་དུས་ང་ཟེར་ཡ་དེ་ད་ཕུང་པོ་དང་སོ་སོའི་འདི་འདྲའི་གི་དེ་ནས་ཕུང་པོ་བཞིའམ་ལྔའི་ཚོགས་པ། ད་ང་ཚོ་འདྲ་བོ་ཡིན་ན་མདོ་ཁམས་གི་མི་དེ་ཚོ་ཡིན་ན་ཕུང་པོ་ལྔའི་ཚོགས་པ་རེད་འདུག་བ། བྱས་ཙང་ཕུང་པོ་ལྔའི་ཚོགས་པ། འོ་དེ་ལ་མ་ལྟོས་པའི་ང་ཟེར་དེ། ཕུང་པོ་ལྔ་ཟེར་དེ་ལོགས་ཁ་ཟིག་དེ་ལ་མ་ལྟོས་པའི་ང་ཟེར་བ་དེ། འོ་དེ་འདྲའི་ཟིག་ཧྲ་ཧྲ་རང་རྐང་བ་ཟིག་རང་རྐྱ་བ་ཟིག་དེ་འདྲའི་བཟུང་བསྡད་ཡོད་རེད། དངོས་གནས་བྱས་ན་ང་ཟེར་དེ་ཕུང་པོ་ལ་བཏགས་ཙམ་ཟིག་མ་གཏོགས་ཡོད་གི་ཡོད་མ་རེད། ང་ཚོའི་ཟག་བཅས་སྡུག་བསྔལ་གྱི་ཕུང་པོ། ཕུང་པོ་ལྔའི་ཚོགས་པ་དེ་ལ་ཕར་མིང་གིས་བཏགས་ཙམ་ཟིག་མ་གཏོགས་ཡོད་གི་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་བདག་འཛིན་གྱིས་བཟུང་འོང་དུས་ནས། འོ་དེ་ལ་མ་ལྟོས་པ་ང་ཟེར་བ་དེ་ང་རང་ཚོ་དེ་ང་ཚོས་ག་ལེ་བྱས་ནས་སོ་སོས་སོ་སོའི་བསམ་གཞིགས་ཟིག་བཏང་ད། ང་ཟེར་དེ་ག་བ་འདུག་ང་ཟེར་དེ་ག་བ་འདུག་ལབ་ན། ཁོ་མགོ་ང་ཨེ་རེད་ལབ་ན། འདི་ཨེ་རེད། འདི་ཨེ་རེད། འདི་ང་ཨེ་རེད་ལབ་ན། ཡིན་གི་ཡོད་མ་རེད། འདི་ངའི་ཕུང་པོ། ངའི་གཅིག་ངའི་ལག་པ། ངའི་འོ་དེ་ལབ་ནས་ངོས་འཛིན་འོང་དགོས་རེད། བྱས་ཙང་དེ་ཡིན་དུས་ནི་ང་ཟེར་དེ་ལ་བཏགས་ཙམ་ཙམ་མེད་ཡ་དེ་དེ་གི་ཧ་གོ་ཐུབ་དགོས་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཡིན་པ་ཡིན་ན་ཡང་ད་འདྲའི་བདག་འཛིན་གི་ཁོ་ལ་ཕུང་པོ་ལ་མ་ལྟོས་པ་ང་ཟེར་དེ། ང་ཟེར་དེ་དབང་བསྒྱུར་བྱ་དབང་བསྒྱུར་བའོ། འོ་དེ་འདྲའི་ཕུང་པོ་ལས་ལོགས་ཁ་ཡོད་པ་ཟེར། ཕུང་པོ་དེ་དེ་རང་ཉིད་ཀྱི་ངའི་དབང་བསྒྱུར་བྱར་གྱུར་བའི་ལོགས་ཁ་ཡོད་པ། འོ་དེ་འདྲའི་གི་ངོ་བོ་ཐ་དད་ཀྱི་རང་རྐྱ་བ་ཟིག་ཟིན་པའི་དེའི་དབང་གིས་ད་ཆགས་སྡང་རྨོངས་གསུམ། ང་ལ་གཅིག་འགྲིག་གི་དགྲ་དང་གཉེན་ཟེར་དེ་ཚང་མ་དེའི་དབང་གིས། འདི་ངའི་གཅིག་རེད། འདི་ངའི་གཉེན་རེད། ངའི་དགྲ་རེད། འོ་དེ་ནས་ང་ང་ཟེར་བ་དེའི་དབང་གིས་ང་ལ་གནོད་ཅི་ཡོང་གི་བསམ་ནས། དེ་ནས་གཞན་ལ་ཁོང་ཁྲོ་དང་སྡང་སེམས་དང་གནོད་སེམས་ལ་སོགས་པ་མང་པོ་ཟིག་བྱུང་དགོས་རེད། ཨ་ནི་དེ་ནས་འདིས་ང་ལ་ཕན་ཐོགས་གི་རེད་བསམ་ནས་དེ་ལ་གཉེན་ཉེ་དུ་ཟེར་ནས་བཟུང་ནས་དེ་ལ། འོ་དེ་ནས་ཆགས་པ་དང་དམིགས་བསལ་གྱི་ཡང་དེ་ལ་བརྩེ་བ་དང་ཆགས་པ། ད་ང་ཚོས་བརྩེ་བ་ལབ་ན་དེ་ཨ་ནི་ཆགས་པ་ལ་ཐུག་བསྡད་ཡོད་རེད། དེའི་བརྩེ་བ་དེ་ཆགས་པ་ལ་ཐུག་བསྡད་ཡོད་རེད། འོ་དེ་འདྲའི་གི་ཆགས་ཞེན་དང་སྡང་སེམས་མང་བོ་ཟིག་ཡོང་བསྡད་པ་དེ། འོ་དེ་འདྲའི་བདག་འཛིན་ངར་འཛིན་དེའི་ཕྱིན་ཅི་ལོག་ཏུ་སོང་བའི་དེའི་དབང་གིས་བྱུང་བསྡད་ཡོད་པ་དེ་འདྲའི་ཟིག་རེད། འོ་དེ་འདྲའི་ཡིན་དུས་དེ་འདྲའི་བདག་འཛིན་དེའི་དབང་གིས་ད་ཚང་མ་ང་ཚོས་མི་དགེ་བའི་ལས་བསགས་ན་དེའི་དབང་གིས་བྱུང་བསྡད་ཡོད་རེད། འོ་དེ་ནས་མི་དགེ་བའི་བྱ་བ་གང་དང་གང་ལ། ལུས་ངག་ཡིད་གསུམ་མི་དགེ་བའི་བྱ་བ་གང་དང་གང་ལ་ཞུགས་ན། མཐར་གཏུགས་ན་ང་ཟེར་རང་ཉིད་ལ་ཐུག་བསྡད། ང་ཟེར་དེའི་དབང་གིས་བྱུང་བསྡད་ཡོད། ང་ཟེར་ངར་འཛིན་དེའི་དབང་གིས་བྱུང་བསྡད་ཡོད་པ། འོ་དེ་འདྲ་ཡིན་དུས་ནི་བདག་འཛིན་རྩ་བ་རེད་ཟེར་ཡག་གི་རྒྱུ་མཚན་ཡང་དེ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་བདག་འཛིན་དེ། འོ་དེ་ནས་ག་རེ་ཟེར་ན། འོ་བདག་འཛིན་དེ་མེད་པར་བྱས་པ་ལ་ད་གིན་ཞུས་པ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་དེ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འོ་ཚང་མ་དེ་ནས་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་དབང་གིས་སེམས་ཅན་ང་ཚོ་ཐ་མལ་པ་དེ་དག་འོ་སུ་དང་སུ་ཡིན་ན་ང་ཚོ་ཨ་ནི་ག་རེ་ཟེར་ན་སེམས་ཀྱི་དབང་དུ་འགྲོ་ནས་རང་ཉིད་ལ་རང་དབང་ཅུང་ཟད་ཀྱང་མེད་པ་སེམས་ཀྱི་དབང་དུ་འགྲོ། བསམ་པའི་དབང་དུ་འགྲོ་བསྡད་ཡོད་རེད། འོ་དེ་འདྲའི་བསམ་པའི་གཞན་དབང་དུ་གྱུར་བསྡད་ཡོད་རེད། བསམ་པ་གང་གི་དབང་དུ་འགྲོ་གི་རེད་ལབ་ན། བསམ་པ་དེ་ནི་ཉོན་མོངས་ཀྱི་དབང་དུ་འགྲོ་གི་རེད། སེམས་ཀྱི་དབང་དུ་འགྲོ། སེམས་ཉོན་མོངས་དབང་དུ་འགྲོ། ཉོན་མོངས་ག་རེའི་དབང་དུ་འགྲོ་བསྡད་ཡོད་རེད་ལབ་ན། ཚུལ་མིན་ཡིད་བྱེད་ཀྱི་དབང་དུ་འགྲོ། ཚུལ་མིན་ཡིད་བྱེད་དེ་ཉིད་བདག་འཛིན་གྱི་དབང་དུ་འགྲོ། འོ་དེ་སུ་བྱས་ནས་ཁོ་རིམ་པས་རིམ་པས་གཅིག་གིས་གཅིག་གི་ཁོ་དེ་ནས་རྒྱབ་རྟེན་འདྲ་བོ་ཅིག་གཅིག་གིས་གཅིག་གི་ཁོ་ཕ་ར་ན་བཀའ་མངགས་ས་འདྲ་བོ། བཀའ་བཏང་ས་འདྲ་བོ། དབང་བསྒྱུར་བྱ་དབང་བསྒྱུར་བྱ་འདྲ་བོ། འོ་དེ་སུ་བྱས་ནས་འགྲོ་རེད། ང་རང་ཚོ་སུའི་དབང་བསྒྱུར་ནས་འགྲོ་གི་འདུག་ལབ་ན། སེམས་ཀྱི་དབང་བསྒྱུར་ནས་འགྲོ་གི་རེད། སེམས་འམ་བསམ་པའི་དབང་བསྒྱུར་ནས་འགྲོ་གི། བསམ་པ་དེ་སུའི་དབང་དུ་བསྒྱུར་འདུག་ལབ་ན། ཆགས་སྡང་རྨོངས་གསུམ་ཉོན་མོངས་ཀྱི་དབང་དུ་བསྒྱུར་ནས་འགྲོ་གི་འདུག་བ། འོ་དེ་སེམས་ཐག་རེད་བ། ད་ང་རང་ཚོ་མྱོང་བས་གྲུབ་གི་འདུག་བ། ག་རེ་ཡིན་ན་གཞན་ལ་སྡང་སེམས་དང་། འོ་ཆགས་སེམས་དང་། ཕྲག་དོག་གི་བསམ་པ་དང་། འགྲན་སེམས་དང་། དེ་འདྲའི་གི་དེ་ནས་མི་དགེའི་བློ་མང་པོ་ཟིག་གི་དབང་དུ་འགྲོ་ནས། དེ་ང་ཚོའི་འདྲ་མི་འདྲ་ལུས་ངག་ཡིད་གསུམ་གྱི་བྱ་བ་དེ། འོ་དེ་ནས་ག་རེ་ཟེར་ན་མི་དགེ་བ་ལ་ཞུགས་འགྲོ་བ་དེ་ཡོད་པ་དེ་གཙོ་བོ་གང་ལ་ཐུག་བསྡད་པ་རེད་ལབ་ན། འོ་དུས་སུ་དེ་ནས་དེ་འདྲའི་གི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དབང་དུ་འགྲོ་བཞག་པ་རེད། བྱས་ཙང་སེམས་དེ་ལ་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་མང་པོ་ཟིག་ཡོང་བ་དེ། ཁོང་ཁྲོ་ལ་སོགས་པ་མང་པོ་ཟིག་ཡོང་བ་དེ། འོ་དེ་འདྲའི་དབང་དུ་བྱུང་བ་ཡིན་ཙང་ནི་སེམས་ཉོན་མོངས་དབང་དུ་འགྲོ། ད་ཉོན་མོངས་གང་གི་དབང་དུ་འགྲོ་གི་ལབ་ན། ཉོན་མོངས་ཚུལ་མིན་ཡིད་བྱེད་ཀྱི་དབང་དུ་འགྲོ་གི་རེད། བྱས་ཙང་ཚུལ་མིན་ཡིད་བྱེད་ལ་བརྟེན་ནས་ཉོན་མོངས་དེ་སྐྱེ་གི་རེད། ཉོན་མོངས་སྐྱེ་བ་ལ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ་དགོས་གི་ཡོད་རེད། འོ་དེ་ཟེར་རེད། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན། མཛོད་རྩ་བ་དེ་ན། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཨ་ནི་ག་རེ་ཟེར་ན། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན། བྱས་ཙང་དེ་འདྲའི་གི་ཉོན་མོངས་རྒྱུ་ཚང་བ་ཡིན་དུས་ཉོན་མོངས་སྐྱེ་འོང་གི། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལ་བརྟེན་ནས་ཉོན་མོངས་སྐྱེ་འོང་གི་རེད་གསུངས་གི་རེད། བྱས་ཙང་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་དབང་གིས་ང་ཚོ་ཉོན་མོངས་དེ་སྐྱེ་འགྲོ་གི་རེད། ཆགས་སྡང་རྨོངས་གསུམ་ལ་སོགས་པ་ཚང་མ་ཚུལ་བཞིན་མ་ཡིན་པའི་ཡིད་བྱེད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལབ་ན། ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ། ཡུལ་དངོས་པོའི་གནས་ཚུལ་དང་མི་མཐུན་པ་ཟིག་སྒྲོ་རྐྱང་རྐྱང་བཏགས་ནས་དེའི་དབང་གིས་ཕ་རོལ་པོ་ཡིན་ན་ང་ཚོས་དེ་ལ་ང་ལ་གནོད་པ་བྱེད་གི་མེད་ན་ཡང་། དོན་དངོས་གནས་ཁོ་རང་གི་ཕན་སེམས་ཟིག་ཕ་རོལ་དེ་ཡོད་དེ་རང་ཉིད་ལ་གནོད་པ་བྱེད་གི་མེད་ན་ཡང་། ཁོའི་ལས་སྟངས་བྱ་སྟངས་བྱ་བ་སྤྱོད་སྟངས་ཟིག་ག་བལྟས་ནས། འོ་ད་ང་ལ་འདིས་ཅིག་མི་ཕན་པ་ཟིག་བྱེད་གི་འདུག་ང་ལ་འདིས་གནོད་པ་ཟིག་བྱེད་ཡོང་གི་འདུག་འོ་དེ་ང་ལ་འདིས་ཕྲག་དོག་བྱེད་ཡོང་གི་འདུག་ང་ལ་འདིས་ཞེ་སྡང་བྱེད་གི་འདུག་བསམ་ཡག་གི། འོ་དེ་འདྲའི་གི་འདྲ་མི་འདྲ། ང་ལ་འདིས་རྒྱབ་བཤིག་རྒྱབ་གི་འདུག་བསམ་ཡག་གི། འོ་དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་བློ་ཕྱིན་ཅི་ལོག་དོན་དངོས་པོའི་གནས་ཚུལ་དང་མི་མཐུན་པའི་བློ་མང་། འོ་དེ་འདྲའི་གི་ཚུལ་མིན་ཡིད་བྱེད་ཀྱི་བློ་ཞིག་ལ་བརྟེན་ནས་ད་དེ་ང་ལ་གནོད་པ་བྱེད་ཡོང་གི་འདུག་བསམ་དུས་ནས་དེའི་དབང་གིས་ག་རེ་བྱུང་གི་རེད། ཁོང་ཁྲོ་དང་ཕྲག་དོག་དང་ཞེ་སྡང་ཚང་མ་དེའི་དབང་གིས་ཡོང་གི་འདུག་བ། བྱས་ཙང་དེ་འདྲའི་གི་ཚུལ་མིན་ཡིད་བྱེད་དེའི་བློ་དེའི་དབང་གིས་ད་ཆགས་སྡང་རྨོངས་གསུམ་ཡོངས་སུ་རྫོགས་པ་དེ་ང་རང་ཚོ་ཚེ་འདི་ལ་མི་སྐྱིད་པ་བཟོ་བྱེད་ཡོད་ན་མེད་ན་དེ་སྟེར་བ་དེ། བྱས་ཙང་དེ་ཚང་མ་ཚུལ་མིན་ཡིད་བྱེད་ཀྱི་དབང་གིས་བྱུང་དུ་ཡོད་པ། འོ་དེ་འདྲ་ཟིག་རེད། ད་ཚུལ་བཞིན་མ་ཡིན་པའི་ཡིད་བྱེད་དེ། ད་ཁོ་རང་གང་ནས་བྱུང་གི་རེད་ལབ་ན། ད་རྩ་བ་དེ་ན་བདག་འཛིན་ལ་ཐུག་དུ་ཡོད་པ། ད་བདག་འཛིན་ལ་བརྟེན་ནས་ང་ཟེར་བ་དེ་དེ་འདྲའི་ངར་འཛིན་དེ་ཤུགས་ཆེ་འོང་དུས་ནས། ང་ཟེར་བ་དེ་ད་གཞན་དོན་གྱི་བསམ་པ་ཆུང་ནས། ང་ཟེར་བ་དེ་རང་དོན་ཟེར་གི་འདུག་བ། ང་ཚོས་རང་དོན་ཟེར་བ་དེ་རང་དོན་ཡིད་བྱེད་ཀྱི་བློ་ལབ་ན། རང་འདོད་ཀྱི་བློ་ཟེར་བ་དེ་མི་རང་འདོད་ཚ་བོ་ཟེར་གི་འདུག་བ། འོ་དེ་འདྲའི་གི་རང་འདོད། རང་ཉིད་གཅིག་པོ་འདོད་པ། རང་ཉིད་ལ་ཅིག་བདེ་བ་དང་ཡག་པོ་ཟིག་འདོད་པ། འོ་རང་ཉིད་མ་གཏོགས་གཞན་ཟིག་ག་ཁྱོན་ནས་བསམ་བློ་མེད་པ། འོ་དེ་འདྲའི་གི་ངར་འཛིན་གྱི་དབང་གིས་འོ་དེ་འདྲའི་བྱུང་བསྡད་ཡོད་ཡིན་དུས། ད་ལྟ་གི་ཚུལ་མིན་ཡིད་བྱེད་ཀྱི་བློ་ཚང་མ་ག་བ་ནས་བྱུང་བ་རེད་ལབ་ན། བདག་འཛིན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་ད་བདག་མེད་རྟོགས་པའི་ཤེས་རབ་དེས་དེ་ཚོ་ཚང་མ་གི་རྩ་བ་བདག་འཛིན་དེ་ཉིད་མེད་པར་བཟོ། བདག་མེད་རྟོགས་པའི་ཤེས་རབ་ལབ་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ། ད་ད་ལྟ་གི་དེ་ཚོ་མི་སྐྱེ་བ་གཙོ་བོ་གང་ནས་སྐྱེ་དགོས་གི། ད་དེ་འདྲའི་ཆགས་སོགས་ཉོན་མོངས་དེ་ཉིད་མི་སྐྱེ་བ་གང་ནས་སྐྱེ་དགོས་རེད་ལབ་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་འོ་དེ་ཚོ་མི་སྐྱེ་བ་སྐྱེ་དགོས་གི། རང་ཉིད་ཀྱི་རྣམ་དཔྱོད་ལ་བརྟེན་ནས་འོ་དེ་ལ་མི་སྐྱེ་བ་སྐྱེ་དགོས་གི་ཡོད་རེད། འོ་དེ་ག་ན་ཅི་ནས་ལབ་ན། དོན་དངོས་པོའི་གནས་ཚུལ་དང་མཐུན་གི་ཡོད་མེད་རང་ཉིད་ཀྱིས་བརྟག་དཔྱད་བྱས་ནས། འོ་དེ་ནས་ཕ་རོལ་པོའི་ངོས་ནས་ཁོ་ལ་གནོད་པ་བྱེད་གི་ཡོད་མེད་དེ། ཡིན་ཡིན་མིན་བདེན་རྫུན་ལ་སོགས་པ་རང་ཉིད་ཀྱིས་བརྟག་དཔྱད་ལེགས་པར་བྱས་ཡ་ཡིན་ན། བརྒྱ་ཆའི་90་ཐམ་པ། འོ་དེ་འདྲའི་དོན་དངོས་གནས་ཚུལ་དང་མི་མཐུན་པ་ཟིག་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ཡིན་པ། དོན་དངོས་གནས་ཚུལ་དང་མི་མཐུན་པ་ཡིན་པ་ཧ་གོ་འོང་གི་རེད། རང་ཉིད་ཀྱིས་དེ་ལེགས་པར་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་བེད་སྤྱོད་བཏང་ནས་སོ་སོས་བརྟག་དཔྱད་བྱེད་དགོས་གི། བརྟག་དཔྱད་བྱས་ཡ་ཡིན་ན། འོ་བརྟག་དཔྱད་མ་བྱས་ཡ་དེ་ནི་ད་ལྟ་གི་ཨ་ནི་ག་རེ་ཟེར་ན། ཚུལ་མིན་ཡིད་བྱེད་ཀྱི་རྗེས་སུ་འབྲང་བཞག་དུས། ད་ཚུལ་མིན་ཡིད་བྱེད་ཀྱིས་ཁོ་རླུང་ལངས་ཤོག་ལབ་ན་ཁོང་ཁྲོ་ཟ་ལབ་ན་ཁོང་ཁྲོ་ཟ་འགྲོ་གི་རེད། འོ་དེ་ནས་འདོད་ཆགས་སྐྱེས་ལབ་ན་འདོད་ཆགས་སྐྱེས་འགྲོ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་བཀའ་ག་རེ་བཏང་བཏང་། ཚུལ་མིན་ཡིད་བྱེད་ཀྱི་གཡོག་པོ་ནང་བཞིན་ཆགས་འགྲོ་གི་ཡོད་རེད། ད་སོ་སོའི་ཚུལ་མིན་ཡིད་བྱེད་ཀྱི་དེ་ནས་ཕ་དེ་ནས་ཕྱིན་ཅི་ལོག་ཏུ་སྒྲོ་བཏགས་བསྡད་པ་དེ་ཚོ་ཕྱིན་ཅི་ལོག་ཡིན་པ་ངོས་ཟིན་པ་བྱས་ནས། སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བརྟག་དཔྱད་བཏང་ནས་ཕར་འགྲོ་བ་ཡིན་ན། འོ་ད་ལྟ་གི་དེ་སྐྱེ་གི་ཁོ་རང་ཁོང་ཁྲོ་ཁོ་རང་སྐྱེ་ས་དང་། ཆགས་སྡང་ཁོ་རང་སྐྱེ་ས་མེད་ཡ། ཕྲག་དོག་ཁོ་རང་སྐྱེ་ས་མེད་ཡ། སྐྱེ་ཐུབ་ཀྱི་ཡོད་མ་རེད། ཁོ་དོན་དངོས་པོའི་གནས་ལུགས་དེ་ཁོ་རང་གིས་མཐོང་འོང་དུས་ནས། ཕ་རོལ་གྱི་དོན་དངོས་པོའི་གནས་སྟངས་ལ་དངོས་གནས་དེ་འདྲ་ཟིག་མེད་པ་ཡིན་པ་ཧ་གོ་འོང་དུས་ནས། འོ་དེ་འདྲའི་གི་བདེན་འཛིན་གྱི་རྣམ་གཞག་དེ་སོ་སོས་གསལ་བོར་བཟོ་ཐུབ་པ་ཡིན་ན། དེ་འདྲའི་ཆགས་སྡང་རྨོངས་གསུམ་གྱི་སྒོ་དེ་བཀག་འགྲོ་གི་ཡོད་རེད། བྱས་ཙང་སྒོ་བཀག་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་དེ་འདྲ་ཟིག་ཡིན་དགོས་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་ཤེས་རབ་བེད་སྤྱོད་གཏོང་དགོས་པ། འོ་ག་རེ་ཡིན་ན། གཅིག་གིས་གཅིག་ཟེར་གི་འདུག་ཁྱོད་ལ་སྡུག་ཅག་ཟིག་བཤད་གི་འདུག་ལབ་ཡ་ན། དེ་ད་ག་རང་ཡིན་ཆོག་ཆོག་མ་བྱེད་ཅིག་ཁྱོད་གཅིག་གིས་ཁྱོད་ལ་གཅིག་ཟེར་གི་འདུག་ཁྱོད་གཅིག་ལ་གནོད་པ་བྱེད་གི་འདུག་འོ་དེ་འདྲ་ཡིན་ན་ཕ་རོལ་པོ་དེ་སྡུག་ཅག་རེད་ལབ་ན་སྡུག་ཅག་ཡིན་ཆོག་ཆོག་མ་བྱེད། ཕ་རོལ་པོ་དེ་ག་རེ་རེད་ལབ་ན་དེ་ཡིན་ཆོག་ཆོག་མི་གཅིག་གིས་ལབ་བཞག་པ་ཅིག་ཡིན་ཆོག་ཆོག་མ་བྱེད་ཅིག་ནས། སོ་སོའི་གཉེན་ཉེ་དུ། ཐ་ན་ཨ་ནི་དགེ་བའི་བཤེས་གཉེན་ཡིན་པ་ཡིན་ན་ཡང་ག་འདྲ་ཟིག་གི་ཞུ་ཡ་ཡིན་ན་རང་ཉིད་ཀྱིས་བརྟག་དཔྱད་བྱེད་དགོས་གོ་རེད། འོ་དེ་ག་རེ་ཟེར། ག་འདྲ་བཤད་བཞག་ག་ག་འདྲ་ལབ་བཞག་པ་དེ་བདེན་ཆོག་ཆོག་བྱས་ནས་དེའི་རྗེས་སུ་འཇུག་བཞག་པ་མ་ཡིན་པ། དེ་ལ་ རང་ཉིད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བརྟག་དཔྱད་བྱས་ནས་དངོས་གནས་ཡིན་གྱི་ཟེར་ན་ཡིན་པ་དེ་ཡིན་པ་བྱས། མ་ཡིན་པ་དེ་མ་ཡིན་པ་སོ་སོ་འབྱེད་ཐུབ་དགོས་ཀྱི་ཡོད་རེད། དེ་དགོས་པ་ཡིན་ཙང་ནི་དེ་ང་ཚོས་འཇིག་རྟེན་གྱི་ཐ་མལ་པ་ཟིག་གི་དེ་ལ་བཤད་བཞག་པ་དང་བྱས་བཞག་པ་ཟིག་ག་བརྟག་དཔྱད་དགོས་ད་དགོས་རེད། ཡིན་ནའང་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་ཡིན་ན་གསུང་ཡིན་ན་ཡང་དགོས་ཀྱི་ཡོད་རེད། དེ་དགོས་པ་དེ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ང་རང་གི་གསུང་ཡིན་ན་ངའི་གསུང་ཡིན་ན་ཡང་དེ་ལ་འོ་དེ་ནི་གང་ཟག་ཁྱད་པར་ཅན་རེད། དེ་རྒྱུ་མཚན་དུ་བྱས་ནས་འོ་ཁྱེད་རང་ཚོས་དེ་ད་ག་རང་གཟིམ་ཤོག་གོ་དེ་རེད་ཟེར་ཁྱོན་ནས་གསུང་གི་ཡོད་མ་རེད། དེ་ལ་བརྟག་དཔྱད་གྱིས། ངས་གསུང་བ་དེ་ལ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འོ་དེ་ཚོ་བྱས་ནས་གསུངས་བཞག་པ་རེད། ཁོང་གང་གསུང་བ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས་ནས་ཡིན་པ་དེ་མ་ཡིན་པ་གོ། དེ་འདྲ་བྱས་ནས་བརྟག་དཔྱད་བྱེད་དགོས་ཀྱི་རེད་ཟེར་ཡ་གི། ཁོ་རང་གི་གསུང་ལ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ཁོ་རང་གི་གསུང་ལ་དེ་ཚོ་བྱས་ནས་བརྟག་དཔྱད་བྱས་ནས་ང་ཚོས་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱིས་དཔྱད་ནས་ལེགས་པར་འབྱེད་དགོས་པ་ཡིན་དུས། ད་དེ་གཞན་པ་ཟིག་གི་སེམས་ཅན་ཟིག་གི་དེ་ནས་དེ་ལ་བཤད་པ་དང་དེ་ནས་ལུས་ངག་ཡིད་གསུམ་གྱི་ཞབས་ཞུ་ལ་བརྟག་དགོས་པ་དང་ཤེས་དགོས་པ་དེ་ད་ཧ་ཅང་ཅང་སྨོས་མ་དགོས་པ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་ང་འདྲ་གི་དེ་འདྲ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བེད་སྤྱོད་གཏང་དགོས་པ་དེ། འོ་དེ་འདྲ་གི་ང་ཚོས་དེ་བེད་སྤྱོད་མ་བཏང་ན་བླུན་པོ་ནི་ཁྱེར་ན་བཀའ་ཁྲིད་ཟེར་ཡ་ཟིག་འདུག་བ། འོ་དེ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དེའི་དབང་གིས་ང་རང་ཚོ་སྐྱོན་ཆ་མང་པོ་ཟིག་བྱུང་གི་ཡོད་དུས། ག་རེ་ཡིན་ན་སོ་སོའི་བདེན་འཛིན་ལ་བརྟག་དཔྱད་དང་བརྟག་དཔྱད་དང་བརྟག་དཔྱད་བཏང་ནས་དེ་སྲིད་ཀྱི་དེ་ནས་མཐར་ཁོ་ད་ལྟ་ངས་ཁྱེད་རང་ཚོ་ཞུ་བ་ནང་བཞིན་བྱས་ནས། ཨ་ནི་ད་ལྟ་ཚུལ་མིན་ཡིད་བྱེད་ཀྱི་དེ་སྲིད་ཀྱི་ནས་སྒྲོ་བཏགས་འོང་དུས་ནས་དེ་ལ་སོ་སོའི་ཡག་པོ་ཟིག་བརྟག་དཔྱད་བཏང་ནས་ཁ་བྲིས་ཁོང་ཁྲོ་ཡིན་ན་ཕར་ཕྱོགས་ཀྱི་དེའི་སྒྲོ་བཏགས་པ་ནང་བཞིན་ཡིན་མིན་སོ་སོས་ལེགས་པར་བརྟགས་ནས་ཁོང་ཁྲོའི་མགོ་མནན་དགོས་རེད། ཞེ་སྡང་མགོ་མནན་ནས་ཁ་ཐུག་ཞེ་སྡང་ཁོས་བཞག་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ཙམ་གྱིས་སོ་སོས་ད་ག་རང་དེའི་རྗེས་ལ་རྒྱུགས་ནས་ཞེ་སྡང་དེ་ཁོ་སྐྱེས་བཞག་མ་ཡིན་པ། དེ་ཞེ་སྡང་མ་སྐྱེས་སྔ་རོལ་ནས་ཞེ་སྡང་སྐྱེ་བ་ལ་མངོན་དུ་ཕྱོགས་པའི་ཁ་མཚམས་ལ་ངེས་པར་དུ་མགོ་གནོན་དགོས་ཀྱི་རེད། བྱས་ཙང་དེ་མགོ་གནོན་ཐུབ་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སོ་སོའི་ཤེས་རབ་ཀྱི་བརྟག་དཔྱད་བྱས་ནས་དེ་ཡིན་ན་མ་ཡིན་ན་བརྟག་དཔྱད་བྱས་ནས་སེམས་མགོ་མར་ལྡང་ཞེ་སྡང་མགོ་མནན་ནས་དེ་ནས་བརྟག་དཔྱད་ཀྱིས་ག་ལེ་བྱས་ནས་དེ་ནས་ང་ཚོའི་སེམས་ལྷོད་ལྷོད་ར་ཆགས་ནས་གཞི་ནས་འདི་བྱས་ནས་འགྲོ་བ་ཡིན་ན་དེ་ནས་ཁོ་ལེགས་ཉེས་ཀྱི་རྣམ་འབྱེད་ཡག་པོ་ཟིག་བྱུང་གི་ཡོད་རེད་མ་གཏོགས། དེ་མ་གཏོགས་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ད་ག་ནང་བཞིན་ཁ་ཐུག་ཁོང་ཁྲོ་ཟ་ནས་དེ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་དེ་ད་ག་རང་ཁོང་ཁྲོའི་འབྲས་བུ་དེ་བཏོན་བཞག་ཡིན་ན་རྗེས་སུ་འགྱོད་པ་སྐྱེ་ཡ་ནི་མ་གཏོགས། འོ་དེ་ནས་བརྒྱ་ཆའི་90་ཐམ་པ་འོ་དེ་ལ་ཏན་ཏན་ཡོད་བསྡད་པ་གཏན་ནས་མེད་ཡ་རེད། འོ་དེ་འདྲ་ཡིན་དུས་ང་ཚོས་ཆགས་སྡང་རྨོངས་གསུམ་གྱི་མགོ་གནོན་པ་དེ་ཡང་དང་པོ་ཚུལ་མིན་ཡིད་བྱེད་ལ་དཔྱད་པ་བྱས་ནས། འོ་ཚུལ་མིན་ཡིད་བྱེད་ཀྱི་དཔྱད་པ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་འདོགས་སྟངས་ལ་དཔྱད་པ་བྱས་ནས། འོ་དེ་རེད་དམ་མ་རེད་དེ་ལ་བརྟེན་ནས་དཔྱད་པ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་གྱི་ཡོད་རེད། དེ་འདྲ་ཡིན་དུས་དེའི་ཚུལ་མིན་ཡིད་བྱེད་ཀྱི་ད་ལྟ་ཆགས་སྡང་རྨོངས་གསུམ་མངོན་དུ་མ་གྱུར་བའི་སྔ་རོལ་ནས་མངོན་དུ་གྱུར་བ་ལ་མངོན་དུ་ཕྱོགས་འོང་དུས་ནས་དེའི་མགོ་མནན་པ་ལ་ཐབས་ཤེས་བྱེད་དགོས་རེད། འོ་དེ་མ་བྱས་ན་ཆགས་སྡང་རྨོངས་གསུམ་དེ་ད་ག་རང་སྐྱེས་ཚར་བའི་རྗེས་ལ་ཁ་ཐུག་མགོ་མནན་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད། འོ་དེ་འདྲ་ཡིན་དུས་མ་སྐྱེས་སྔ་རོལ་ནས་སྐྱེ་བ་ལ་མངོན་དུ་ཕྱོགས་འོང་དུས་ནས། ད་ཁོང་ཁྲོ་ཟ་ཡ་ལ་མགོ་འདྲ་བོ་རྩོམ་འོང་དུས་ནས་སོ་སོའི་དེའི་མགོ་མར་མནན་ནས་ཨ་ལས་དེ་བདེན་པ་ཡིན་གྱི་མ་དེ་ངས་བརྟག་དཔྱད་ཞིབ་མོ་བཏང་དགོས་བསམ་ནས་མགོ་མར་མནན་ནས་ཁོང་ཁྲོའི་མགོ་མནན་ནས། འོ་དེ་ནས་ཁོ་བརྟག་དཔྱད་བྱེད་འོང་དུས་ནས། ད་ཁོ་དོན་དངོས་གནས་ལུགས་དེ་ཧ་གོ་འོང་གི་རེད། དེ་ནས་ཁོང་ཁྲོ་འཇམ་འགྲོ་གི་རེད། དེ་ནས་ཁོ་བྱ་བ་ཟིག་ཡིན་ན་གཞིས་སུ་གཞུག་ནས་བྱ་བ་ཟིག་ཁོ་ལུས་ངག་ཡིད་གསུམ་གྱི་བྱ་བ་གང་ལ་འཇུག་དགོས་ན་དེ་ནས་གཞུག་ནས་སོང་ན་ཁོ་ཡག་པོ་ཟིག་ལམ་འགྲོ་ཡོང་ཡ་ཟིག་འོ་དེ་ནས་དོན་དང་མཐུན་པ་ཟིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། དེའི་དབང་གིས་ང་ཚོས་ད་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། འོ་དེ་ནི་ཤེས་རབ་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་ཟེར་ཡ་དེ། དེ་འདྲའི་ཟིག་ག་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་གཙོ་བོ་ང་ཚོས་ག་འདྲ་ཟེར་བ་ནི་ལམ་གྱི་བདེན་པ་ཟེར་ཡ་དེ། འོ་ལམ་བདེན་ཟེར་ཡ་དེ་ངོས་འཛིན་སྟངས་ཀྱི་ཆ་ནས་དེ་འདྲ་ཟིག་རེད།